ཧ་ལོ། ལྷོ་ཕྱོགས་ཁུལ་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་མོན་གྷོ་ལ་ཚུགས་པ་རེད། འདིའི་བརྙན་ཐུང་ཞུ་ཡོད། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་སྐུ་ངོ་ཞུ་བ་འདུག་བཀྲ་ཤིས་བདེ་ལེགས། ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཚང་མ་ལོ་རྡོག་རྩ་ཆིག་སྒྲིལ་གནང་རོགས་བྱེད་ཞུ་ཡ་ཡིན་རོ། དེ་རིང་གི་གནས་ཚུལ་འདི་གང་ཡིན་ཟེར་ན་ཨ་ནི། ང་རང་ལ་ཉེ་ཆར་ཨ་ནི་ད་ལྟ་མོན་གྷོ་འདོད་རྒུ་གླིང་ནས་ཁ་པར་ཅིག་འབྱོར་སོང་རོ། ང་རང་གི་དམག་མི་ངོ་ཤེས་པ་རོ། ཨ་ནི་སྤོ་ལོ་དགའ་བོ་ཞེ་པོ་ཅིག་རེད། ཁོ་རང་གི་མིང་ལ་ཚེ་རིང་དོན་གྲུབ་ལབ་རོ། ཨ་ནི་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ཨ་ནི་ད་ཁོ་མིང་ལ་ཡ་ཚེ་རིང་དོན་གྲུབ་བྱས་ནས་ད་ཞུས་པ་ཡིན་ན་མང་ཆེ་མཁྱེན་གྱི་མ་རེད་རོ། ངོ་ཤེས་ཀྱི་མ་རེད་ཁོ་རང་། དེ་འདྲ་ཡིན་དུས་ཁོ་རང་མིང་འདི་སྐད་གྲགས་ཆེན་པོ་ཞིག་རེད། ཨ་ནི་རྐང་རྩེད་སྤོ་ལོ་རྩེད་མཁན་བོད་པའི་གི་ཨ་ཧྥྲི་ལབ་མཁན་དེ་རེད་རོ། ཁོ་རང་གིས་ང་ལ་ཡ་འབོད་སྐུལ་ཅིག་ཞུས་སོང་རོ། ཨ་ནི་ད་ལྟ་མོན་གྷོ་འདོད་རྒུ་གླིང་ལ་ཡ་ད་སྤྱི་ཟླ་3པའི་གི་ཏ་རིག་20ནས་ཨ་ནི་ལྷོ་ཕྱོགས་ཁུལ་གྱི་རྐང་རྩེད་སྤོ་ལོ་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་འགོ་བཙུགས་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཁོང་ཚོ་གིས་མ་གི་ལ་ཡ་ཨ་ནི་པྲོ་ཇེཀ་ད་དཔེ་ཤུགས་ཆེན་པོ་བྱེད་བསྡད་ཡོད། ཨ་ནི་གྲ་སྒྲིག་དཔེ་མི་སྲིད་གཟབ་རྒྱས་གནང་གི་ཡོད་གསུང་གི་འདུག་རོ། ཨ་ནི་ད་ལྷོ་ཕྱོགས་ཁུལ་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་མ་འདི་ཡ་ཨ་ནི་ཁོང་ཚོ་རབ་རྒྱས་གླིང་ལ་སྔོན་མ་སྤྱི་ཟླ་5པ་ལ་རྩེས་པ་རེད་རོ། ད་ལོ་སྤྱི་ཟླ་3པ་ནང་ལ་ཨ་ནི་འདུག་སེ་རྩེ་གི་འདུག་རོ། མོན་གྷོ་ལ་ཡ་ཨ་ནི་འགོ་བཙུགས་ཡ་རེད་ཤག་3པའི་ཏ་རིག་20ནས། ཨ་ནི་ཊིམ་པར་ཊི་སི་པེཊ་བྱེད་མཁན་དེ་ཚོ་ཚང་མ་ཐོ་འགོད་ཤོག་ཟེར་ལབ་ནས་ལྷོ་ཕྱོགས་ངོས་ལ་བཞུགས་མཁན་བྱས། ད་ག་ནང་བཞིན་ལྷོ་ཕྱོགས་ཁུལ་ལ་ཡ་སྐོར་ལས་ཞུས་པ་དེ་གས་ཁོ་རང་ཚོ་གིས་བརྡ་བཏང་ཚར་ཤག་རོ། ད་ག་ནང་བཞིན་ཁོ་རང་ཚོ་ཞལ་འདེབས་ཞུ་ཆོག་གི་ཡོད་པ་དང་ཞུ་ཡས་ཀྱི་རྒྱུ་མཚན་གང་ཡིན་པ་དང་དེ་ཚང་མ་ལས་ཁུངས་བརྒྱུད་བྱས་ཁོང་ཚོ་ལ་ངོ་སྦྱོར་དང་ཚང་མ་འདུག་བ་ཡ་ཐོབ། ཨ་ནི་དུ་ས་ག་ལ་བ་སཔོར་ཊིང་ལེ་ཊར་ལབ་ར་དབྱིན་ཇིའི་ཐོག་ནས་འོ་དེ་འདྲའི་ཚང་མ་ཡོད་པ་བྱས། ཨ་ནི་འདི་ཚང་མས་མཁྱེན་མཁྱེན་ཡོད་རེད། ད་ལྷོ་ཕྱོགས་ངོས་ལ་ཡ་ཨ་ནི་རྐང་རྩེད་སྤོ་ལོ་འདི་འདུག་བྱས་ནས་ཐོག་མ་འདི་དེ་ཧོན་སུར་རབ་རྒྱས་གླིང་བཙུགས་རེད། ད་འདི་ནས་མོན་གྷོ་བྱས། ཨ་ནི་འདི་ནས་སྦེལ་ཀོབ་དང་ཀོ་ལི་གྷལ་འདུག་རིས་མེད་བྱས་ནས་བཙུགས་པ་རེད། ད་ལོ་རྐང་རྩེད་སྤོ་ལོ་འདི་ཨ་ནི་མགྱོགས་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། སྤྱི་ཟླ་3པའི་ཏ་རིག་20ལ་དུས་ག་ནས། ཨ་ནི་འདིའི་ཐོག་ལ་ང་གནས་ཚུལ་ཞིག་ག་རེ་བྱེད་འདོད་བྱུང་ཟེར་ན། ད་ལྟ་ཡ་ཨ་ནི་ང་ལ་ཀོ་མེན་ཊི་བྲིས་མཁན་མང་པོ་ཞིག་དང་ཁ་པར་འབྱོར་མཁན་མང་པོ་ཞིག་བྱས། སྔོན་མ་ཡིན་ནའི་མི་མང་པོ་ཞིག་འདི་འདྲའི་མ་དགའ་འགྲོ་ཏོག་ཙམ་ཆགས་སོང་ར། ཁྱེད་རང་ཚོ་ལྷོ་ཕྱོགས་ཁུལ་ལ་ཡ་རྐང་རྩེད་སྤོ་ལོ་འདི་འདྲའི་བཙུགས་པ་འདི་ཨ་ནི་བེ་TNSA གི་ད་ལྟ་རྒྱལ་ཡུམ་ཆེན་མོ་སྐབས་ལ་ཁ་གཏད་རེད་གསུང་གི་འདུག་ར། འདི་འདྲའི་ད་ང་རང་སྒེར་གྱི་བསམ་ཚུལ་ཅིག་བྱས་པ་ཡིན་ན་ངས་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ར། ང་མི་སྒེར་གཅིག་གི་ངོས་ནས་ཡིན་ན་འདི་ལ་རྩ་བ་ཉིད་ནས་ངོས་ལེན་མེད། གལ་སྲིད་ཁོང་ཚོ་ལྷོ་ཕྱོགས་ཁུལ་ལ་བཞུགས་མཁན་གྱི་རྐང་རྩེད་སྤོ་ལོ་རྩེད་མཁན་འགྲན་བསྡུར་བ་རྣམ་པ་ཚང་མས་ཀྱི་ཨ་ནི་རྒྱལ་ཡུམ་ཆེན་མོ་སྐབས་ལ་ཡ་ཁ་གཏད་བཅག་པ་དང་ངོ་རྒོལ་བྱས་པ་དང་འདི་འདྲ་ཡིན་ན། ང་རང་རང་གི་ངོས་ནས་ལྷོ་ཕྱོགས་ཁུལ་གྱི་རྐང་རྩེད་སྤོ་ལོ་རྩེད་མཁན་ལ་ཡ་ཨ་ནི་ངེད་ཀྱིས་ཨ་ནི་བོའི་ཀོཊ་བྱས་ཡིན་ལབ་རོ། དངོས་གནས་ཁོ་རང་འདི་ཁ་གཏད་བཅག་གི་ཡོད་པ་འདི་རྩ་བ་ཉིད་ནས་ཨ་ནི་ཁྱེད་རང་ཚོ་གི་འདི་འདྲའི་གི་བསམ་བློ་ནོར་འཁྲུལ་ཆེན་པོ་ཅིག་བཏང་རྒྱུ་ཡོད་མ་རེད་ངས་བསམ་གྱི་འདུག་རོ། ཨ་ནི་གཉིས་པ་དེ་ལ་ག་རེ་བསམ་གྱི་འདུག་ཟེར་ན། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཨ་ནི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཝོལ་ཀབ་ཡོད་རོ། ཝོལ་ཀབ་མིན་པ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ག་བ་ག་བ་ལ་ཡོད་རོ། ད་ཨ་ནི་ཧྥ་རན་སི་ཀབ་ཡོད་རེད། ཡུ་རོ་པི་ཡན་ཀབ་ཡོད་རེད། པི་རི་མི་ཡར་ལིག་ཡོད་རེད། ཅེམ་པི་ཡོན་སི་ལིག་ཡོད་རེད། ད་ག་ནང་བཞིན་ཨ་རབ་ནང་ལོགས་ལ་ལིག་རྩེ་གི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་ལིག་རྩེ་གི་ཡོད་རེད། ད་ཕུཊ་བོལ་རོ་ཅེམ་པི་ཡོན་སི་རྩེ་གི་ཡོད་རེད། ལིག་རྩེ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རྒྱལ་ཁབ་ཁག་གི་རྩེད་མོ་འདྲ་མ་འདྲ་ཚང་མ་ལ་ཡ་དང་པོ་རྒྱལ་ཁབ་ས་ཆ་ཆུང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 ་ནས་འགྲན་བསྡུར་བྱེད་དགོས་རེད་བ། སྦྱང་ས་དེ་ལོ་ཀལ་ས་ཆ་ཆུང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 ་གྲོང་གསེབ་ནས་ཡ་ཡང་གྲོང་གསེབ་ནང་ལོགས་ལ་འགྲན་བསྡུར་ཅིག་ཡོད་བ། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཨ་ནི་ཡ་ས་མཐོན་པོ་ཅིག་ལ་ཡ་སླེབས་ཀྱི་ཡོད་རེད་རོ། ཨ་ནི་ངེད་ཀྱིས་དེ་འདྲའི་འདྲ་ཅིག་ང་རང་བསམ་གྱི་འདུག་རོ། དེ་འདྲ་བྱས་ད་རིང་སྔ་པོ་ཚུགས་པ་དེ་ང་རང་གི་བསམ་ཚུལ་འདྲ་ཅིག་བཤད་པ་ཡིན་ན་ང་རང་གི་བསམ་བློ་ནང་ག་འདྲ་ཞིག་འཁོར་གྱི་འདུག་ཟེར་ན། ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དེ་ཨ་ནི་རྐང་རྩེད་སྤོ་ལོ་དཔེ་མི་སྲིད་ཡག་པོ་ཡོད་རེད་རོ། ལོ་ཆུང་ཆུང་རྩེད་མོ་རྩེ་མཁན་སྤོ་བོ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་གི་འདུག་སྔ་རྒྱ་ཚུགས་པ་དེ་ང་རང་གི་འདུག་ལྟ་བ་ཡིན་ན། འདི་ལྷོ་ཕྱོགས་ཁུལ་གྱི་རྐང་རྩེད་སྤོ་ལོ་རྩེད་མཁན་འདི་གའི་འདི་གལ་སྲིད་རྒྱལ་ཡུམ་ཆེན་མོ་སྐབས་འགྲན་བསྡུར་རྩེད་འགྲན་ལ་ཡ་འཛུལ་འདོད་བྱུང་བ་ཡིན་ན། ལས་སླ་པོ་ཞེ་པོ་ཅིག་ཡོད་རེད་དྲན་གྱི་འདུག་ར། གང་ཡིན་ཟེར་ན་སྤྱི་ཟླ་3པའི་ཏ་རིག་10དང་5པ་6པ་ནང་ལོགས་ལ་ཡ་ཨ་ནི་ཡ་གི་རྡ་རམ་ས་ལ་ཚུགས་ནས་རེད། ནོར་ཐི་ངོ་ཅོ་ལ་ཡ་རྐང་རྩེད་སྤོ་ལོ་ག་དུས་ཚུགས་པ་ཡིན་ནའི་རེད་ར། རྒྱལ་ཡུམ་ཆེན་མོ་སྐབས་ཁོང་ཚོ་འགྲོ་བདེ་པོ་ཞེ་པོ་ཅིག་ཡོད། འདི་བར་ལ་ཡ་དུས་ཚོད་ཡག་པོ་ཞེ་པོ་ཅིག་རག་གི་འདུག་ཨ། ཨ་ནི་ཡ་གི་ལ་ཁ་ལ་བ་ད་པར་ཊི་སི་པེཊ་བྱེད་ཐུབ་ར། ཁོང་ཚོ་ལས་སླ་པོ་ཐོག་ནས་འོ་དེ་འདྲའི་འདྲ་པོ་ཅིག་ང་རང་གིས་ཨེ་འདྲ་བསམ་སོང་ར། ད་ཡིན་དེ་གང་བྱེད་གང་ལྟར་ཨ་ནི་རྣམ་པ་ཚོ་གིས་ཡག་པོ་ཅིག་གསན་ཡོད་ཀྱི་རེད་བ། ངེད་ཀྱིས་ཀི་ལེར་ཞེ་པོ་ཅིག་ལབ་ཡིན་རེད་བ། གཙང་མ་གཙང་རྐྱང་ཐོག་ནས་རེད་བ། རྣམ་པ་ཚོ་སེམས་ལ་དེ་འདྲའི་ཡོད་པ་ཡིན་ན། འདི་རྩ་བ་ཉིད་ནས་ཁོ་རང་དེ་འདྲའི་གི་དགོངས་པ་མ་བཞེས་རོགས་གྱིས། འདི་ནོར་འཁྲུལ་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོ་བོད་པ་ཚང་མ་བཙན་བྱོལ་བ་གཅིག་པ་རེད་རེད་བ། རང་བཙན་མེད་རྒྱུ། སུ་གཅིག་གིས་གཅིག་ལ་ཁ་གཏད་བཅག་དགོས་ཡོད་མ་རེད། ང་རང་ཚོ་གི་ཁ་གཏད་བཅག་ས་འདི་གཙོ་བོ་འདི་ཨ་ནི་དགྲ་བོ་རྒྱ་མི་ཆགས་བསྡད་ཡོད་རེད། ང་ཚོ་ནང་ཁུལ་ཕར་ཚུར་རོགས་པ་བྱས་རེད། ང་ཚོ་ནང་ཁུལ་ཕར་ཚུར་སེམས་འགུལ་བྱས་རེད། ང་ཚོ་ནང་ཁུལ་ཕར་ཚུར་སེམས་ཤུགས་སྤར་རེས་ཞུ་ཡས་ཡིན་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལ་ཡ་ང་རང་སྒེར་གྱི་ངོས་ནས་ཨ་ནི་དེ་འདྲའི་བསམ་ངན་ཡོད་པ་ཡིན་ན་སྙིང་ཐག་པ་ནས་དགོངས་དག་ཞུ་ཡས་ཡིན་རེད་བ། ང་རང་སྒེར་གྱི་ངོས་ནས་བསམ་ཚུལ་དེ་འདྲའི་ཅིག་རྩ་བ་ཉིད་ནས་བསམ་བློ་ནང་དེ་འདྲའི་མེད་ཞུ་ཡས་ཡིན་རེད་བ། ཨ་ནི། སྐྱེ་བ་འདི་མི་ལུས་ཤིག་ཐོབ་ཚར་རེད། ཨ་ནི་སོ་སོ་བོད་པ་ཡིན་པ་ཆ་ནས་བོད་པའི་གི་ལས་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། གཉིས་པ་དེ་ལ་མི་ལུས་ཐོབ་ཚར་བའི་རྗེས་ལ་སེམས་པ་ནག་པོ་ལབ་ཡ་དེ་དང་ཨ་ནི་འཆར་གཞི་སྡུག་ཅག་ལབ་ཡ་དང་མིག་ལྟོས་ངན་པ་ལབ་ཡ་དེ་ངེད་ཀྱིས་ག་དུས་ནས་སྟོན་གྱི་མ་རེད། འདི་ང་རང་གི་དམ་བཅའ་ཕུལ་ཚར་རྒྱུ་མི་ཅིག་ཡིན་རེད་བ། དངོས་གནས་ཁོ་རང་འགྱུར་བ་ཐེབས་ཚར་རྒྱུ་མི་ཅིག་ཡིན། ཨ་ནི་གཙོ་བོ་དེ་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན་ཨ་ནི། གཅིག་གིས་བོད་གཞུང་ལ་ཡ་གནོད་སྐྱེལ་འདྲ་བོ་དང་ད་ནང་བཞིན་ཨ་ནི། དམིགས་བསལ་གྱི་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཁོང་གིས་ཨ་ནི་ད་མ་ཡུམ་གྱི་ཆེད་དུ་ཡ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཤུགས་སྐད་གྲགས་ཆེན་པོ་འདི་འདྲས་བྱོས་རེད། འདི་འདྲས་ལ་ཡ་ཨ་ནི་གནོད་པ་སྐྱེལ་གྱི་ཨ་ནི་འཆར་གཞི་འདི་འདྲས་དང་ཨ་ནི་ཁ་ལོ་ལྟ་བ་སྡུག་ཅག་འདི་འདྲས་ང་ཤི་རྩ་བ་ཉིད་ནས་འཁྱེར་ས་མ་རེད། འདི་ལས་ལྷག་ང་ཤི་ན་ཡག་ས་རེད་བསམ་བསམ་འདྲ་བོ་ཅིག་ང་རང་གི་སེམས་ནང་ཨེ་འདྲས་ཞུ་ཡོད་རེད་བ། དེ་འདྲས་ཡིན་དུས་ཀ་ནས་འདི་འདྲས་ཀྱི་ཨ་ནི། ཧ་ལོ་སེམས་ནང་ལ་ཡ་ཨ་ནི་མི་གཅིག་པུ་ལ་དྲན་བསྡད་མཁན་བྱུང་རེད་བ། དེ་ཚོ་ཚང་མ་ལ་ཡ་ཨ་ནི་ངེད་ཀྱིས་ཨ་ནི་གཙང་མ་གཙང་རྐྱང་ཅིག་ཞུ་འདོད་བྱུང་རེད་བ། ད་རྣམ་པ་ཚོ་ཚང་མ་མཁྱེན་ཡོད་ཀྱི་རེད། ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཨ་ནི་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ཟེར་ན་ད་ཨ་ནི་ཕྱག་རོགས་གནང་རོགས་གྱིས་རེད་བ། ཨ་ནི་ཁོ་རང་ཚོ་ཡ་ཕ་གིའི་རྩེད་མོ་རྩེ་ས་ཨ་ནི་མཚན་ལ་ཡ་རྩེད་མོ་རྩེ་ས་ཨ་ནི་གློག་གི་འགྲོ་སོང་ཆེན་པོ་ཞིག་བཏང་གི་ཡོད་ས་རེད་ར། པྲོ་ཇེཀ་དཔེ་མི་སྲིད་ཡག་པོ། ཨ་ནི་ཧང་སང་ཡ་གི་གྲ་རྒྱས་པོ་བཟོས་འདུག་ར་ཁོ་རང་ཚོ། ད་ག་ནང་བཞིན་སི་ཊེཇ་བྱས་ད་ག་ནང་བཞིན་འདུག་སེ་སི་ཊེ་ཌི་ཡམ་མང་མི་སྤོ་ལོ་ལྟད་མོ་བལྟ་ནས་བསྡད་ས་དེ་ཚོ་ཧང་སང་ཡ་གི་ཡག་པོ་བཟོས་འདུག་ངས་རྣམ་པ་ཚོ་ལ་ཡ་ང་རང་གི་ཝ་ཊི་སེབ་ནམ་བར་དེ་བཏང་ལེ་འོ་ར། ང་ལ་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་ཞལ་འདེབས་གནང་མཁན་ཡོད་པ་ཡིན་ན་ངས་བརྒྱུད་བྱས། ཨ་ནི་ད་ག་ནང་བཞིན་ཨ་ཕ་རི་ཁོ་རང་གི་ནམ་བར་དེ་བཏང་ལེ་འོ། ཨ་ནི་འདི་བརྒྱུད་བྱས་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་ར། འདི་མེད་པ་ཁོ་རང་བརྒྱུད་བྱས་ཡང་ཁོ་མཉམ་དུ་བཀའ་མོལ་གནང་བ་ཡིན་ན་ཁོ་རང་གིས་ཡང་སུ་ལ་འབྲེལ་བ་བྱེད་དགོས་འདུག་འདི་འདྲའི་སྐོར་ལ་ཅིག་ཤེས་མདོག་ཁ་རེད་ར་ཁོ་རང་གིས། ཨ་ནི་འདི་མཉམ་དུ་ངེད་ཀྱིས་ཨ་ནི་ཁོང་ཚོ་གིས་ད་ལྟ་ཕྱག་ལས་གནང་བསྡད་པའི་ཁ་ཐུག་གི་པར་འདི་འདྲ་ཡོད་ར། འདི་ག་ཏོག་ཙམ་མཉམ་དུ་བཏང་བཞག་གོ། དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་གིས་གཙང་མ་ཞིག་མཁྱེན་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ངེད་ཀྱི་ཚིག་ལ་ཡ་མཐོ་དམན་ཤོར་བ་དང་ཏོག་ཙམ་ཞིག་འགྲིག་མ་འགྲིག་དང་དགའ་མ་དགའ་རྣམ་འགྱུར་འདི་འདྲས་དགའ་མ་དགའ་འདི་འདྲས་སེམས་ལ་ཕོག་པ་འདི་འདྲས་བྱུང་བ་ཡིན་ན་ཨ་ནི་སྙིང་ཐག་པ་ནས་དགོངས་དག་ཞུ་ཡ་ཡིན་ར། གཞན་པ་གས་ཞུ་ཡ་མེད། ཨ་ནི་དགོངས་དག་ཞུས་ནས་མ་འགྲིག་པ་ཡིན་ན་ཨ་ནི་དགོངས་དག་བསྐྱར་དུ་ཞུ་ཡ་ཡིན་ར། གཞན་པ་ག་ཞུ་ཡ་མི་འདུག་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་། བའི་བའི། ཨ་ནི་གཅིག་བྱས་ན་མོན་གྷོ་ལ་ཨ་ནི་ང་ཚོ་རྐང་རྩེད་སྤོ་ལོ་ལྷོ་ཕྱོགས་རྐང་རྩེད་སྤོ་ལོ་ཨ་ནི་རྩེད་འགྲན་སྐབས་སུ་མཇལ་ཡོང་ར། ལྟ་གི་རེད་བྱས་ཡོང་ཐུབ་ན་ར། ཨ་ནི་རྣམ་པ་ཚོ་ངོས་ནས་དཔལ་འབྱོར་གྱི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ང་རང་གི་ངོ་ཤེས་པ་ང་རང་གི་འབྲེལ་བ་ཡོད་པ་བརྒྱུད་བྱས་ཁོང་ཚོ་ཡིན་ད། ཨ་ནི་རོགས་པ་ཅིག་འཚོལ་རོགས་བྱེད་གསུང་གི་འདུག་ར། ཨ་ནི་མོན་གྷོ་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཡ་ཨ་ནི་ད་རིང་མཉམ་ཞུགས་གནང་མཁན་བྱས། ད་ག་ནང་བཞིན་མོན་གྷོ་གི་རྩེད་མོ་ཚོགས་ཆུང་ཁོང་ཚོ་ཚང་མ་ལ་ཡ་ཨ་ནི་གུཌ་ལག་དང་ཀོང་གྲེ་ཅུ་ལེ་ཤན་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལོ་བའི་བའི། འོ་ལགས་སོ། ད་ཕེན་སིང་ཆེད་དུ་ཆགས།